ཨོ་མགོ་ལོག་པད་མ་བཟང་པོ་ལགས་བཀྲ་ཤིས་བདེ་ལེགས། ད་ཁྱེད་དང་པོ་ད་རེས་དང་པོ་མཐོང་སོང་། ད་ངས་སྤྱི་བཏང་བྱས་ན་ད་ང་ལན་རྒྱག་ཡས་མེད་རེད་བ། ད་ལྟ་སྔོན་ལ་བཤད་བཞག་རྒྱུ་འདི་ནི་ད་མི་གཞན་པ་ལ་ཕན་ཡས་ཅིག་བཤད་ཡིན་རེད་བ། ཡིན་ན་ད་ཁྱེད་རང་གིས་ཡང་ཉམས་པ་སླར་གསོ་ལབ་ནས་གད་མོ་འདྲ་ཞིག་ཤོར་ནས་བཤད་ཀྱི་འདུག་ངས་ཉམས་པ་སླར་གསོ་གི་སྐོར་ལ་རོབ་ཞིག་བཤད་འོ། ཉམས་པར་སླར་གསོ་ལབ་ན་རེད་བ། ད་ཁྱོད་བོད་ཡིག་ཤེས་ཀྱི་ཡོད་ཟེར་ལབ་ཀྱི་འདུག་ཉམས་པར་སླར་གསོ་ལབ་ཡ་དེ། ཁྱེད་རང་དོན་དག་ཧ་གོ་རོ། ང་ཚོས་ཀྱི་ཉམས་པ་འདི་སླར་གསོ་བྱེད་མཁན་རེད། ང་ཚོ་ལ་སྤོབས་པ་ག་རེ་ཡོད་ལབ་ན་ཉམས་པར་སླར་གསོ་གི་ད་ལྟ་བར་དུ། ཉམས་པ་སླར་གསོ་གི་ད་ལྟ་བར་དུ་བོད་གཞུང་ལ་ངོ་རྒོལ་བྱས་ཡོད་མ་རེད། ཉམས་པ་སླར་གསོ་གི་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ལ་མ་ཉེས་ཁ་གཡོག་ཨ་ནི་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར། བཀའ་ཤག་དང་སྲིད་སྐྱོང་གི་གཞུང་ལ་ངོ་རྒོལ། འོ་དེ་འདྲ་ཉམས་པ་སླར་གསོ་གི་ད་ལྟ་བར་དུ་རྒྱག་ཡོད་མ་རེད། འོ་འདི་སྤོབས་པ་ཡོད། ཉམས་པ་སླར་གསོ་གིས་ད་ལྟ་བར་དུ་ག་རེ་བྱས་ཡོད་ལབ་ན། ད་ལྟ་སྒྲིག་འཛུགས་སྔ་ཕྱི་བར་གྱི་ར་ལངས་ཆ་ལངས་ཁྲིམས་དང་ལུགས་མེད་སྐྱོ། གང་ཡང་མེད་སྐྱོ། འདི་འདྲའི་གཅིག་གི་འགྲོ་དེ། འདི་འགྲོ་གི་མ་རེད། དུས་རབས་21སླེབས་རེད། ས་འོག་དར་ཐག་འགྲོ་གི་མ་རེད་ད་ཞེས་བྱས་ཉམས་པ་འདི་སླར་གསོ་དགོས་རེད་ང་ཚོ་གི། ང་ཚོ་ལ་སྤོབས་པ་འདི་ཡོད་རེད། ཨོ་ཡ། ཉམས་པ་སླར་གསོ་གི་མི་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་བཞག་རྒྱུ། རྒྱ་ནག་གཞུང་ལ་ཨ་ནི་དར་ཆ་བསྟན་བཞག་རྒྱུ། རྒྱ་ནག་གཞུང་ལ་ཨ་ནི་དཔེ་ལེ་འཁྲབ་དགོས་དང་། ཨ་ནི་མགོ་སྒུར་དགོས་དང་། ཨ་ནི་རྒྱ་མི་གི་དར་ཆ་འཁྱེར་དགོས་དེ་འདྲས་ཉམས་པ་སླར་གསོ་གི་ད་ལྟ་བར་དུ་བྱས་ཡོད་མ་རེད། དར་ཆ་དམར་པོ་འཁྱེར་མ་མྱོང་ཡོད་མ་རེད། ད་ལྟ་བར་དུ་དར་ཆ་ནག་པོ་འཁྱེར་མྱོང་ཡོད་མ་རེད། འདི་ཡང་གསལ་བོ་ཅིག་བཟོས་ན་མ་གཏོགས་ཡང་ཁྱེད་རང་གིས་ཉམས་པ་སླར་གསོ་ལབ་ན་དཔེ་དགའ་རོགས་ཅིག་ག་ལ་བར་ད་ཧ་ལམ་མ་སོང་ན་ཅིག་ཉམས་པ་སླར་གསོ་ལབ་མཁན་འདི་ད་ཅིག་དམིགས་བསལ་ཅིག་ཁྱད་མཚར་ཅིག་ཡིན་པ་འདྲ་བོ་ཅིག་གད་མོ་ཤོར་ནས་བཤད་ཀྱི་འདུག་ཨ། ཨོ་ཉམས་པ་སླར་གསོ་ལབ་ན་འོ་འདི་རེད། གཟི་བརྗིད་དང་ལྡན་པའི་གི་ད་ལྟ་བར་དུ་ཨ་ནི་དྲང་བདེན་ལ་རྒྱབ་སྐྱོར། འོ་འདུག་བྱེད་མཁན་ཁྲིམས་ལ་ཁྲིམས་དང་ལུགས་སྒང་ལ་རྒྱབ་སྐྱོར་བྱེད་མཁན་ཅིག་ང་ཚོ་སྐད་རྒྱབ་བསྡད་མཁན་ཅིག་ཉམས་པ་སླར་གསོ་ལབ་ཡ་འདི་རེད། འོ་དེ་འདྲ་རེད་རྣམ་པ་ཚོ་ཡ་ཡ། ཨ་ནི་ཁྱེད་རང་གསན་འཇོག་མ་ཉོ་མ་རོགས་གནང་། ཁ་ས། འདི་མ་ནོར་རོགས་གནང་། རོ། ཁྱེད་རང་གི་ཉམས་པ་སླར་གསོ་འདི་གད་མོ་ཤོར་ནས་སྐད་ཆ་བཤད་དུས་ངས་ཉམས་པ་སླར་གསོ་སྒང་ལ་འགྲེལ་བཤད་རྒྱག་ཡིན། འོ་ཡ་ཐུགས་རྗེ་ཆེ། ད་འདི་མགོ་ལོག་ག་རེ་ཟེར་ཁོའི་མིང་ལ། བཟང་པོ་ལགས་ཁྱེད་རང་མགོ་ཚོས་ཡས་ཀྱི་རེ་བ་ཡོད། ཐུགས་རྗེ་ཆེ། ཨོ་མགོ་ལོག་པད་མ་བཟང་པོ། ད་ང་ཁྱེད་རང་མཉམ་པོ་ཞེ་དྲག་ཞེ་དྲག་འཚོལ་གྱི་མེད། ངས་ཀྱི་རྡོག་རྡོག་ཅིག་ལབ་ཀྱིན་གདའ་ད། ད་དེ་ནས་བྲོས་འགྲོ་ན་ཆོ་མི་འདུག་ལོ་2016ནས་བྱས་21བར་དུ་རོ། ཁྱེད་ཚོས་ཀྱི་མ་བིན། སྐྱག་རྫུན་ཧམ་པ་ཁྲམ་གསུམ། མི་ལ་འཇིགས་སྐུལ་བྱེད་ཡ། སྒེར་ལ་ཟུར་ཟ་བྱེད་ཡ། འདི་འདྲས་བྱེད་ནས་མི་ཚང་མ་ཞེད་ནས་ད་ལྟ་བར་དུ་རོ། ལངས་ཐུབ་ཀྱི་ཡོད་མ་རེད། ཉམས་པ་སླར་གསོ་འོ་འདི་བྱས་ནས་ལངས་རེད། ཉམས་པ་སླར་གསོ་འདི། ཧ་གོ་སོང་། འཛམ་བུ་གླིང་མི་ཚང་མ་ལྐུགས་པ་མ་རེད། ལྟ་བསྡད་ཡོད་རེད་ད། ཞ་ར་མ་རེད་ད། ཨམ་ཅོག་འོན་པ་མ་རེད། པུ་ར་གོ་བསྡད་ཡོད་རེད། ཁྱེད་རང་ཉམས་པ་སླར་གསོ་ལ་རྒྱབ་སྐྱོར་བྱེད་མཁན་ད་ལྟ་ག་ཚོད་ཡོད་རེད་ཧ་གོ་ཡོད་ཨེ། ཁྱེད་ཚོ་རྩ་དོན་གླིང་མི་500མ་གཏོགས་མེད་བ། འདིའི་སྔོན་མ་ལྐོག་ཟ་རུལ་སུངས་བྱས་ནས་པེ་ཤག་ཟ་རྒྱུ་དང་ག་ཚོད་ཡོད་རྙོག་དྲ་ཁྱེད་ཚོ། པེ་ཤག་རྩིས་ཁྲ་སྟོན་ཡས་མེད་ནས། མི་མང་གི་པེ་ཤག་ཟ་ནས། ཨ་ནི་འདི་ནས་ཚོགས་པ་གཉིས་ཁ་འཐོར། རྩ་དོན་གླིང་ཁྱེད་ཚོ་ཧ་གོ་གི་ཡོད་པས་འདི་ཚོ། ཞབས་འདྲེན་རོ་ད་འདོད་ཧ་གོ་གི་མ་རེད། ད་འདོད་གད་མོ་ཤོར་ནས་བཤད་ག་བྱེད་དུ། ཉམས་པ་སླར་གསོས་ན། སྔོན་མ་ནས་སྐྱེ་སྐྱོ་ཚང་མ་སླར་གསོ་ཡས་དེ་དེ་རིང་སང་ཉིན་ན་ཚར་ཡས་དེ་རེད་མ་རེད་ད། ཁྱེད་ཚོ་ལོ་6གི་ནང་ལ་ག་རེ་བྱས་ཡིན། མི་ཚང་མ་ལྟ་བསྡད་ཀྱི་ཡོད་རེད་ད་འདི་ཚོ། ཨོ། མི་སྒེར་ལ་ཟུར་ཟ་བྱེད་ཡ་དང་འབུར་འཇོམས་བྱེད་ཡ་དང་འདི་འདྲས་མ་གཏོགས་གཞན་པ་གང་ཡང་ཤེས་ཀྱི་མེད་བ། ད་ང་ད་རེས་ནས་འདི་ཁྱེད་རང་མཉམ་པོ་རྩེད་རྒྱག་ཡ་འདི་ཁྱོད་རང་ལ་གཞི་རྩ་ཅི་ཡང་མི་འདུག་ཨ་ནི་ཆོས་གང་ཡང་མི་འདུག་རྩེད་རྒྱག་ན་ཆོ་མི་འདུག་འོ་དེ་འདྲས་ཡིན། ད་རྡོག་རྡོག་བཤད་པ་ཡིན་ན་ཉམས་པ་སླར་གསོ་དང་ཁྱད་པར་ཆེན་པོ་ཞེ་པོ་ཡོད་རེད། ཨོ། འདི་འདྲའི་རེད། ད་ཁྱེད་རང་མཉམ་པོ་ཆོས་གང་ཡང་མི་འདུག་རྩེད་རྒྱག་ན་རོ། ཁྱོད་ང་རང་གཉིས་འདུག་བདེ་བ་རང་ལ་བཞག་བཞག་ན་ཡག་གི་རེད། ཁྱོད་རང་འགྲིབ་ཚར་འགྲོ་ན་ད་འདོད་གད་སྙིགས་མང་ང་སྔོག་རོགས་རེད། ཁྱེད་རང་ཚོ་གི་གད་སྙིགས་འདི་མང་ང་དོན་རོགས་རོ། གཞན་པ་གང་ཡང་མ་རེད། ཨོ་འདི་འདྲ་རེད་ལོ། ཡ་ཡ། ཨོ་སི་ནོ་མེན་ཁ་བའི་མྱི་ལགས། གོ་དུས་ཡོད་ད། ཁྱེད་རང་ལ་ད། ཁྱེད་རང་གིས་འདི་ན་གཉིས་བཤད་ཤག་ཉམས་པ་སླར་གསོ་ལབ་ཡ་དེ་ག་དུས་ག་རེ་སླར་གསོ་ཡིན་གཅིག་ལབ་འདུག་གཉིས་པ་འདི་ག་རེ་ཟ། དར་ཆ་ནག་པོ་འདི་འདི་རེད། གཞུང་ལ་ངོ་རྒོལ་གྱི་མཚོན་བྱེད་མ་རེད། ད་འདི་ཁྱེད་རང་ག་རེ་བཤད་ནས་འགྲིག་གི་རེད། ཡིན་ན་ཕྱི་རྒྱལ་ཁབ་ལ་འཛམ་བུ་གླིང་གི་ནང་ལ་རོ། བན་ཌ་ན་ལབ་རེད་ཨིན་ཇི་གི། འདི་རིགས་འདི་ལ་ག་རེ་ལབ་དགོས་རེད་ལབ་ན། ད་ཨིན་ཇི་ཚིག་འདི་ང་ཚོ་བོད་སྐད་ནང་ལ་བསྒྱུར་བ་ཡིན་ན་ད་འཇིགས་སྐུལ་རིང་ལུགས་ལབ་ན་རེད། ཊེ་རོ་རི་སི་ཊི་ལབ་ན་རེད། ཡང་ན་གེང་ལབ་ཀྱི་འདུག་གེང་། གེང་། འོ་དེ་ཚོ་གེང་། གེང་དེ་ཚོ་རིགས་དེ་ཚོ་ལ་རོ། ཁོང་ཚོ་གི་ཨའི་ཌེན་ཊི་ཊི་དེ་ག་རེ་ལབ་ན། ཨ་ནི་དེ་དར་ཆ་ནག་པོ་འཁྱེར་ཡ་དང་། ཨ་ནི་ག་རེ་ཡིན་ན་ད་ག་ད་ཁོ་རང་ཚོ་ཡུ་ནི་ཕོམ་རོ། དེ་ལག་པ་ལ་འཁྱེར་མགོ་ལ་གོན་བྱས་ཏོ། དེ་ཚོ་ཚང་མ་བན་ཌ་ན་ལབ། དེ་ཚོ་གེང་ལ་ངོས་འཛིན་བྱེད་དགོས་རེད་དེ། མོ་བོ་ཀྲེ་སི། ཨ་ནི་འདི་ཁ་ས་འཇིགས་སྐུལ་རིང་ལུགས། འོ་འདི་རེད་ཀྱི་རྟགས་བརྩི་དགོས་རེད་ད། འཛམ་བུ་གླིང་གི་ནང་ལ་འདི་མཚོན་རྟགས་དེ། དཔེར་ན་ཕྱི་རྒྱལ་ཁབ་ལ་ཁྱེད་རང་ཚོ་རོ་མི་རིགས་མི་10་15་གཅིག་གི་རོ་མགོ་ལ་ནག་པོ་འདྲ་བོ་གོན་དམར་པོ་ག་རེ་གོན་ན་སེར་པོ་ལྗང་གུ་ག་རེ་གོན་ན་གཅིག་ཚང་མ་གཅིག་ལྕོགས་བྱས་ནས་རྒྱུགས་ད་རོ། ཏན་ཏན་པུ་ལིས་ཀྱིས་བཀག་གི་རེད། དྲི་བ་བཏང་གི་རེད། རེ་རེ་ལ། ཁྱད་པར་འདི་ཧ་གོ་བ་བྱེད་དགོས་རེད་ཁྱེད་རང་། རོ། དར་ནག་ལབ་ན་ག་ལ་འོར་ལབ་ན། ག་དུས་ཁོང་ཚོས་སྐད་རྒྱག་ན་རྒྱལ་བ་རིན་པོ་ཆེ་གི་ད་ལྟ་འདི་སྐུའི་འཁྲུངས་སྐར་སྐབས་ལ་རོ། ཅིག་ཚོགས་མ་བཅུག་ཡ་ད་འདི་འདྲས་ཀྱི་ཊ་རའི་བྱེད་དུས་དར་ཆ་ནག་པོ་འཆང་གི་འདུག་ཨ་ནི་ཡ་གི་ལ་འཆང་སོང་། ད་ལྟ་འདི་ང་རང་ཚོ་གི་སྐུ་ཚབ་ཀྱི་དོན་གཅོད་ཀྱི་ཁང་ནང་ལ་འཆར་སོང་། འོ་འདི་གས་འདི་བན་ཌ་ན་ལབ་ཀྱི་རེད་འདི་ལ། གེང་ལབ་ཀྱི་རེད། གེང་མོ་བོ་ཀྲེ་སི་ལབ་ཀྱི་རེད་འདི་ལ། འོ་འདི་ཅིག་གསལ་བཤད་ཞུ་ཉེ་གྲོ་སི་ནོ་མེན་ལ། Thank you.